ལོ་ཁ་ལོ། ཨ་ར། ཇིང་གིར་རྒྱལ་པོ་ཁྱོད་རང་གདུག་རྩུབ་ཅན་རང་རེད། ང་གདུག་རྩུབ་ཡིན་ན། ཁྱོད་ག་རེ་ཡིན་པ། རྐུ་མ་རེད། ཇག་པ་རེད། ཡང་ན་ཁྲམ་པ་དང་ཤན་པ་རེད། ཁྱོད་རས་རྒྱུ་ལ་རྔམ་བྱས་མཚོན་ཆ་ཁབ་རྩེ་མེད་པའི་ཚོང་པ་499 བསད་པ་རེད། ཁྱོད་རས་ངའི་དགྲ་ཤ་ལེན་ག་ཡོང་གི་བསམ་བྱས་ལུང་པ་འདིའི་དམག་མི་དང་མི་སེར་མང་པོའི་སྲོག་ཤོར་བཅུག་པ་རེད། འདིའི་ནང་ལ་སྤུ་གུ་དང་སྐྱེ་དམན་ཚུད་ཡོད་རེད་ད། ད་ཁྱོད་རང་ང་ཆེད་སྐད་ཅོར་རྒྱོབ་ལེ། ངའི་སྐེ་དེ་གཅོད་དང་། ངའི་མགོ་སར་ཟག་གི་ཡིན་ནའི། ངས་མིག་བཙུམ་བྱེད་ཀྱི་འདུག་གས་ཁྱོད་ལྟོས་ཤིག་ཁྱོད་རས། ང་ཁོང་ཁྲོ་ལངས་པ་ཡིན་ན། ལས་སླ་པོ་ཅིག་ཤི་ཡ་ཡོང་གི་བསམ་གྱི་འདུག་གས། ཁྱོད་ཉོན་ཞིག་ང་རླུང་བུ་དང་དེ་འདྲ་མེད། ངས་ཁྱོད་ར་ལས་སླ་པོ་ཅིག་ཤིར་བཅུག་མ་རེད། ཨ་ལས་ཁྱོད་ར་མ་ཤི་གོང་དེ་རྔོག་ལོ་གང་ཡོད་འཆར་བཅུག་གི་ཡིན། ངས་ཁྱོད་ར་མོ་ངན་རྒྱག་པ་རེད། ད་མོ་ངན་པ་རྒྱབ་ལོང་ཡོད་མ་རེད། ཁོ་མ་བྲལ་ཡོང་། ཇིང་གིར་རྒྱལ་པོ་ཟེར་མཁན་དེ་བདུད་བཟོ་ཞིག་འདུག་དེ་འདྲའི་དཔེ་སྲིད་དོ་མེད། ང་ཚོའི་མཁར་སྒང་ལ་རྟ་ག་འདྲས་ཟ་གི་རེད། ཁོང་ཚོའི་དམག་རྟ་ང་ཚོའི་མཁར་སྒང་ལ་ག་འདྲས་སླེབས་རེད། རྒྱལ་ཆེན་མཆོག་ཇིང་གིར་རྒྱལ་པོས་མཐའ་མ་རུབ་གོང་ལ་ཁྱེད་རང་ཐོན་ཐབས་གནང་། སྐྱིད་པོ་འཁོར་བྱས་བསྡད་ཙང་སྐྱིད་པོ་མ་གཏོགས་བཤད་ཡ་ཡོད་མ་རེད། ང་མར་ཐོན་པ་ཡིན་ན་སྐེ་འཁྱེར་ནས་ཞག་པོ་ཉོས་མ་རེད་པས། ཁོང་ཚོའི་མདའ་པ་དེ་ཚོ་གཅིག་ལས་གཅིག་ཟེར་གི་རེད། ཡབ་ཆེན་མཆོག་དེའི་གསུང་སྙན་ང་བཞག་གནང་དང་། ཁྱེད་རང་དེའི་གཞུག་ནས་ཆོ་ག་ཡོད་མ་རེད། མ་ཟད་ཉེན་ཁ་ཆེན་པོ་ཡོད་རེད། ཁྱོད་རང་ང་འདི་ནས་མར་ཕུད་རྗེས་ཁྱོད་རྒྱལ་པོ་ཆོག་པ་བསམ་གྱི་འདུག་ཨ། ཡབ་ཆེན་མཆོག་ཤོག་ཤིག་ཁྱོད་རང་གཉིས་པོ་ཤོག་ད་དུང་ངའི་བློས་འཁེལ་བའི་དམག་སྤྱི་ཁྱེད་རང་གཉིས་ཤོག་ཤིག་ང་ཚོ་མཉམ་པོ་མར་ཐོན་འགྲོ། དམག་སློང་མཁན་བདུད་ཀྱི་རྒྱལ་པོ་ཁོ་ད་ཆ་ང་ཚོས་བཏུལ་ཚར་བ་རེད། ད་སྔོན་མ་ང་ཚོའི་ཕོ་ཉ་བསད། ང་ལེའོ་ནུ་མ་དམག་རྒྱབ་དུས་བཀག་འགོག་བྱེད་མཁན་གྱི་རྒྱལ་པོ་ཁོ་རེ་མོས་འཁོར་བ་རེད། ཉོན་ཤིག་ཁྱེད་རང་ཚོས་མདུན་གྱི་གྲོང་ཁྱེར་ཕ་གིའི་མཐའ་བསྐོར་རྗེས་མི་གཅིག་ཁྱི་གཅིག་བཏང་ཆོག་མ་ཡོང་། ང་ཚོ་དེ་ཡང་རྔམ་བརྗིད་ཡག་པོ་བྱུང་ཤག་ཧོར་དམག་རུབ་ཚར་བ་ཡིན་ན་ང་ཚོ་གྲོང་ཁྱེར་ནང་བཅུག་བཞག་བྱས། དེ་དུས་ང་ཤི་བ་ཡིན་ནའི་རྣམ་ཤེས་འཛུལ་ས་མ་རག་བྱས་བྱོལ་སོང་སྐྱེ་བ་ལེན་གྱི་རེད། ཞུས་ཙང་ཆེ། ཡིན་ནའི་ངའི་རྣམ་ཤེས་མཁར་ནང་དམག་འབུམ་ཕྲག་ཁ་ཤས་དང་མཉམ་དུ་འགྲོ་རྒྱུ་མ་བྱུང་བ་བྱས། ག་པར་སླེབས་ཡིན་ནའི་གཅིག་པོ་འགྲོ་རྒྱུ་རེད། དམག་སྤྱི་ཁྱེད་རང་ནི་ཐུགས་སྐྱོ་པོ་དེ་འདྲས་གནང་མ་རེད། ང་ཚོ་མར་ཐོན་ཚར་སོང་ན་ངས་ཁྱེད་ཚོ་ས་བཙན་ས་ཅིག་ལ་ཁྲིད་འོང་། ང་ཚོས་གོ་སྐབས་ཡག་པོ་བཙལ་བྱས་དམག་བརྒྱབ་པ་ཡིན་ན་ང་ཚོ་ཏན་ཏན་ལོག་རྒྱུ་ཡོང་གི་རེད། འགྲོ། ཁྱོ། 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 ང་གཅིག་ཞུ་ཡག་ཡོད། དཔའ་མཛངས་འགྲན་ཟླ་མེད་པའི་དམག་སྤྱི་ཚོ། ཁྱེད་རང་ཚོ་ངའི་ཁྱིམ་རྒྱུད་ཀྱི་དམག་འཁྲུག་ལ་སྦྱར་བས་མ་ཚད། སྲོག་ཉེན་འཕྲད་དུས་ང་ཚོས་ཁྱེད་རང་ཚོ་གཡུག་བཞག་བྱས་བྲོས་ཕྱིན་པ་རེད། ངའི་དཔའ་གཏམ་དེ་ལས་ལ་ཐག་མ་སོང་ལ། ང་ཚོའི་ལྷ་དམག་གི་དམག་སྤྱི་མཆོག་ལ་དགོངས་དག་ཞུ་རྒྱུ་མ་ཟད། ང་ཚོའི་མེས་པོ་དཔའ་ངར་ལྡན་པ་ཚོས་ཞབས་འདྲེན་ཞུས་རྗེས་བརྩེ་དུང་མངའ་ཐང་རྒྱས་པའི་རྒྱལ་ས་དེ་ངོ་གནོང་དགོས་ཆགས་སོང་། གུས་བཀུར་འོས་པའི་རྒྱལ་སྲས་མཆོག་ད་ང་ཚོ་དཔག་ཡག་ཨ་ཡོད། རྒྱལ་པོ་དེ་ནི་རང་གི་མངའ་འོག་ཚང་མ་དང་མཉམ་དུ་ཆག་སྒོ་མྱངས་མ་དགོས་པ་བྱུང་སོང་བསམ་པ་དང་ཕྱོགས་མཚུངས། རང་གི་ཆབ་འབངས་ལ་རྒྱབ་གཏོད་བྱས་པ་རེད། ཆབ་འབངས་ལ་རྒྱབ་གཏོད་བྱེད་མཁན་རྒྱལ་པོ་སུ་ཞིག་ཡིན་རུང་ལོ་རྒྱུས་ཀྱི་ཉེས་ཅན་དུ་སོང་ངེས་ཡིན་པ་ནི་ལྡོག་མེད་རེད། ངས་སྔོན་མ་ཧོར་དེ་ཚོ་རྟ་ཞོན་ཡག་དང་མདའ་རྒྱབ་ཡག་མ་གཏོགས་མ་ཤེས་པའི་འབྲོག་པ་དང་རྔོན་པ་རེད་བསམ་གྱི་ཡོད་ལ། ཡུམ་ཆེན་གྱིས་ཁོ་རང་གི་སྤུན་ཕྲུག་དེའི་ཕྱོགས་བྱས་ནས་འབྲོང་འདྲ་བའི་ཇིང་གིར་རྒྱལ་པོ་དེ་ཁོང་ཁྲོ་ལངས་པ་རེད་བསམ་གྱི་ཡོད། ང་ཚོས་དགྲ་དམག་ལ་སྣང་ཆུང་དེ་འདྲས་ཤོར་ཙང་ད་ཆ་ང་ཚོ་མཚོ་གྱོང་པ་ལྟ་བུའི་གོད་ཆག་བྱུང་བ་རེད། ཁྱེད་ཚོའི་དཀྱིལ་ལ་དམག་མང་པོ་བརྒྱབ་མྱོང་བའི་དཔའ་རྟུལ་ཡོད་ལ། ཀུན་གྱིས་ཆ་བཞག་སའི་རྒྱལ་རབས་དང་བློན་ཆེན་ཡོད་རེད། ད་ལྟ་ང་ཚོ་གོད་ཆག་དེ་ནས་ཐར་ཐུབ་པའི་ཐབས་དང་ཇུས་སྟོན་རན་ཤག་ལ། ཁྱེད་རང་ཚོས་བློ་དང་རིག་པ་སྟོན་པའི་དུས་ལ་སླེབས་ཤག་དབུས་ཁུལ་ཤོར་བ་དེ་སྐྱོབ་ཐབས་ཡོད་མ་རེད། ང་ཚོའི་བློ་ལ་གནས་སྟངས་སྡུག་པོ་དེ་འདྲས་མ་ཐོན་ནས། ད་ཆ་དངོས་སུ་དེ་འདྲས་ཆགས་ཚར་དུས་ད་ནས་བཟུང་ང་ཚོའི་རྐང་པའི་འོག་གི་ས་དེ་སྲུང་དགོས་རེད་ལ། ད་ཡོད་ཀྱི་དམག་མི་ཚང་མ་རྡོག་ལ་བསྒྲིལ་བྱས། དམག་མི་གསར་པ་ཕོན་ཆེན་བཅུག་ནས་གཙང་པོའི་འགྲམ་ངོགས་ཀྱི་ས་ཁོངས་བཙན་པོ་དེ་སྲུང་བྱས། ཧོར་ཇིང་གིར་རྒྱལ་པོའི་དམག་རྟ་དེ་ཚོ་ས་དེ་གོམ་པ་གང་ཡང་སྤོ་མ་ཐུབ་བྱས་པ་རེད། དམག་ཤོར་ན་ག་འདྲས་བྱེད་ག་ང་རང་ཚོ་ཧོར་དམག་གི་ལག་འོག་ནས་ཐར་གི་རེད་པས། ང་ཚོའི་སྟོབས་ཀྱིས་དམག་མ་འཐབ་ཡོད་མ་རེད་དེ། ང་ཚོ་དཔའ་བློ་ཁོག་མེད་པ་དེ་འདུག་ག་དེས་མ་ཚད་ང་ཚོ་ཧོར་དམག་གི་དམག་ཇུས་དང་ཐབས་ཤེས་འདྲ་མ་འདྲ་དེ་འདྲས་སྟོན་ཡ་མེད་པ། ང་ཚོའི་དམག་དཔོན་དེ་ཚོས་གལ་སྲིད་མ་ཤོར་བར་དུ་དམག་ཇུས་དེ་འདྲས་ཤེས་ཀྱི་མ་རེད། བྱས་ཙང་ངས་ལྐུགས་པ་ཨུ་ཚུགས་བྱས་དམག་མ་བརྒྱབ་བྱས་ནས་ས་ཆ་དེ་ནས་ཕྱིར་འཐེན་བྱེད་ཟེར་གྱི་ཡོད། ག་པར་འཐེན་དགོས་རེད། ལྷོ་ཕྱོགས་ལ། ས་ཆ་དེ་ལྷོ་ཕྱོགས་རེད་ད། དེ་ནས་ད་དུང་འགྲོ་དགོས་རེད། ང་ཚོ་ཆག་སྒོ་ཁྲིད་ཡོད་མཁན་གྱི་གཙང་པོ་དེ་ནས་ཐོན་ནས་ཧོར་དམག་གིས་མ་མཐོང་ས་ལ་འགྲོ་དགོས་རེད། ཇུས་འདི་ཡག་པོ་འདུག་ཨ་ནི་རྒྱབ་ན་རྒྱབ་ཆོག་ཆོག་དང་འཐེན་ན་འཐེན་ས་ཡོད་པ་བྱས་རེད་པས། ལྷོ་ཕྱོགས་ཁྱིམ་མཚེས་ཀྱིས་རྒྱལ་པོ་རིན་པོ་ཆེ་ཕར་ཕེབས་ན་ཁོ་ཚོས་དམག་གྲ་སྒྲིག་བྱས་རྒྱལ་པོ་རིན་པོ་ཆེ་སྐུ་སྲུང་ཞུས་ཆོག་ཟེར། བྱས་ཙང་དེ་ཡག་པོ་ཡོང་ང་། ད་ང་ཚོས་ཕར་རྒྱབ་ཐུབ་རེད་མ་རེད་ལ། དེ་སྔོན་བའི་འཐབ་ན་མི་རྒྱལ་བ་མེད་པའི་རླབས་ཆེན་དམག་དཔུང་དེ་ད་ཆ་སྣ་ཁུག་བརྡབ་བརྡབ་རེད་ཤག་བུ་རང་ངའི་ཁ་ལ་ཉོན་དང་། དེ་ང་ང་བྱས་ནས་ཕན་གྱི་མ་རེད། མ་རེད། ངས་བལྟས་ན་དམག་སྤྱི་གསུངས་པ་ད་ག་རེད། ང་ཚོའི་དམག་དཔུང་ལ་དཔའ་བློ་ཁོག་མི་འདུག་གལ་སྲིད་ཡབ་ཆེན་མཆོག་ཕྱིར་འཐེན་གནང་འདོད་ཡོད་ན་དམག་དཔུང་ང་རྩིས་སྤྲད་གནང་དང་། ངས་ཇིང་གིར་རྒྱལ་པོ་དང་དམག་འཛིང་བྱས་ཆོག་ཡབ་ཆེན་མཆོག་ང་ཚོས་མི་སེར་རྩ་ནས་ལོ་གསུམ་གྱི་ཁྲལ་འབབ་སྔ་འདི་བསྡུས་ཚར་བ་རེད། ད་ཉེན་ཁ་ཡོད་དུས་ཁོ་ཚོ་གཡུག་བཞག་བྱས་ཕྱིན་ན་ག་འདྲས། ང་ཚོས་མི་སེར་ལ་སྲུང་སྐྱོབ་བྱས་པ་ཡིན་ན། དཀོན་མཆོག་གིས་ང་ཚོར་མགོན་སྐྱབས་གནང་གི་རེད་ལ། མི་སེར་ཚོས་ང་ཚོ་དཔུང་རོགས་བྱེད་རོགས་བྱེད་ཀྱི་རེད་ད། ཡབ་ཆེན་མཆོག་རྒྱལ་སྲས་མཆོག་གིས་སྲིད་དང་འབངས་ལ་དགོངས་པ་ཏན་ཏན་བཞེས་ཀྱི་ཡོད་པས། ཁྱོད་ཀྱི་གཏམ་འདི་ག་རེ་ཟེར་གྱི་རེད། འདི་ད་གསལ་པོ་རེད། ཁོང་ལ་དམག་དཔུང་རག་སོང་ན་རང་ཤེད་ཆེ། རྒྱལ་བློན་རྒྱབ་ལ་བསྐྱུར་ནས། སོ་སོས་རྒྱལ་པོ་བྱེད་ཡག་གི་ཉེན་ཁ་ཡོད་རེད། ངས་ཁྱེད་རའི་ལྕེ་དེ་ཕར་བཅད། ད་ནས་བཟུང་ཚིག་ངན་དང་དཀྲོག་གཏམ་བཤད་ཡ་མེད་པ་བཟོས། སྡོད་ཚུགས་མེད་པས། མཚོན་ཆ་མར་ཞོག་ཤིག་རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། ཧོར་དམག་ཤོར་ཡོང་གི། མ་རྩིས། འགྲོ། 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 རྒྱལ་པོ་དེ་ཅི་ལྟར་འོས་སོང་ཨ། ཁ་ལག་བཟོས་ཚར་འདུག་ཨ། འགྲོ་ཁ་བྱས་ཤག་ད་ས་རུབ་འགྲོ་ཅིག་གིས་ཁོ་ཚོས་སྒུག་བརྒྱབ་བསྡད་ཡོད་ན་དཔེ་གསར་བ་རེད། འོ་རེད། ཇ་ནང་ལས་ངེད་ལ་ཁ་ལག་ཟ་དང་། ཁ་ལག་ཟས་ཚར་སོང་ན། རྒྱལ་པོ་རྟོགས་པ་བོད་ཆེན་པོ་དེ་ཟིན་པར་འགྲོ་གི་རེད། མར་བབས་ཤོག་ཁ་ལག་ཟ་དང་། ཨ་ནེ་བབས། ཁ་ལག་ཟ་དང་། རྒྱལ་བློན་ལགས། ང་ཚོ་ག་པར་ཕྱིན་ན་དགའ་གི་རེད། རྒྱལ་པོ་རིན་པོ་ཆེ། ངས་བྱས་ན་ས་རུབ་པའི་སྐབས་དང་བསྟུན་བྱས་ལྷོ་ངོས་ཕྱིན་ན་དགའ་གི་མ་རེད། ད་ད་ག་བྱེད་རྒྱུ་རེད། སང་ཉིན་ཉི་མ་ས་ལ་བབས་དུས་གཏམ་བཟང་ཅིག་གོ་རྒྱུ་ཡོང་ཤོག་ཤིག་ཡ། འགྲོ་དོ། ཁྱོ། ཁྱོ། རྒྱལ་པོ་དེ་ཞབས་འདྲེན་ངང་བྲོས་སོང་བར་བརྟེན། ཇིང་གིར་རྒྱལ་པོས་ཉིན་བརྒྱད་ལས་མ་འགོར་བར་ཁོ་ཚོའི་རྒྱལ་ས་གསར་པ་དེ་བཟུང་བ་རེད། སྤོ་ལགས། སྤོ་ལགས། ང་ཚོའི་དཔུང་ཆེན་གྲོང་ཁྱེར་ནང་སླེབས་རྗེས། གྲོང་མི་དང་དམག་མི་ཚང་མ་བརྒྱ་སྐོར་རེ་རེ་བྱས་གྲོང་ཁྱེར་བྱང་ལ་རུག་རུག་བཟོ་གི། ཨ་ལས། རང་འགུལ་ངང་མགོ་སྒུར་མཁན་གྱི་འགོ་དཔོན་དེ་ཚོ་སྲུང་སྐྱོབ་ཡག་པོ་ཐོབ་འདུག་གས། མགོ་སྒུར་མཁན་འགོ་དཔོན་དང་ཁོ་ཚོའི་འཁོར་གཡོག་མི་སེར་ཁྲི་ལྔ་ཙམ་ཅིག་གྲོང་ཁྱེར་ནང་བསྡད་བཅུག་པ་ཡིན། འགྲིག་ཤག་ཨོ། གླང་ཆེན་དེ་ག་ག་འདྲ་བྱེད་དགོས་རེད། ག་རེ། ལུས་ལ་ལྕགས་ཁྲབ་གོན་བྱས་ང་ཚོའི་མདུན་ལ་ཤོར་ཡོང་མཁན་གྱི་གླང་ཆེན་20་ཐམ་པ་དེ་གས་མཆུ་ཏོ་རིང་པོ་ལུས་ཐོག་རྔ་མོང་ཅུང་ཙམ་བྱས་པ་དེ་ཚོ། གླང་ཆེན་མཆུ་ཏོ་རིང་པོ་ཡོད་དགོས་བྱུང་། མ་ཟད་ཞེད་སྣང་ཞེ་པོ་ཡོད་རེད་ད། ངས་བལྟས་ན་སྙིང་རྗེ་རྒྱུ་རེད་འདུག་ཨ་ལས། རང་དགའ་པོ་ཡོད་རེད། བྱས་ན་གླང་ཆེན་དེ་གས་ཧུ་ལ་རྩིས་སྤྲོད་ཤོག་ལགས་སོ་སྤོ་ལགས། མུ་ཨར་ཐུ་གང་། གླང་ཆེན་དེ་ཚོས་ལྟོ་ཆས་ག་རེ་ཟ་གི་ཡོད་རེད། ཨོ། རྩྭ་ཐང་རྩྭ་ཟ་གི་རེད། བྱས་ན་གླང་ཆེན་དེ་ཚོ་རྩྭ་ཐང་སྒང་གློད་བཞག་ཤོག་གློད་ན་ཡོང་ཨ་ཡོང་། ང་ཚོའི་མི་མང་པོ་རྡོག་རྫིས་བཏང་བྱས་བསད་པ་རེད་ད། འདི་མིས་ཁོང་ཚོ་དེ་ཙམ་བྱས་པ་རེད། ཁོང་ཚོ་ཉེས་པ་གང་ཡང་ཡོད་མ་རེད། ད་ག་རང་རེད། ཁོང་ཚོ་མི་དེ་རྗེས་དམག་ལ་ཡོང་ཙང་ཉེས་པ་ཕོག་ཡ་ཡོད་མ་རེད། རྒྱལ་པོ་མཆོག་དངོས་གནས་བྱམས་བརྩེ་ཅན་ཞིག་རེད་འདུག་ཨ། གླང་ཆེན་དེ་ཚོ་ཚེ་ཐར་བཏང་གནང་གི། ཙི་ཏྲ། ཁྱེད་རང་གིས་མི་དེ་ཚོའི་ཚེ་ཐར་བཏང་དགོས་གསུང་གི་ཡོད་པས། ཨོ། ངས་དེ་འདྲས་ཞུ་གི་མེད། ཁོ་ཚོས་ང་དམག་ཉི་མ་8་བརྒྱབ་ཙང་ངའི་དམག་མི་མང་པོའི་སྲོག་ཤོར་སོང་། རེད་དེ། ཁོང་ཚོ་གླང་ཆེན་དེ་ཚོ་ནང་བཞིན་མི་དེའི་རྗེས་དམག་ལ་ཡོང་དགོས་ཁེལ་བ་རེད། མི་དེ་ཚོ་བཟོ་ལྟ་ག་འདྲས་བཟོ་མ་བཟོ། ང་ཇུས་ཞུ་ཡ་ཡོད། མི་དེ་ཚོའི་དཀྱིལ་ནས་ལག་ཤེས་ཅན་30000་ཙམ་བདམས་བྱས་དཔོན་པོ་སོ་སོར་རྩིས་སྤྲད་བཞག་ན་ལ། འདི་ད་སྔ་རྒྱུན་གྱི་ལུགས་སྲོལ་རེད་པ། རྒྱལ་པོ་མཆོག་གིས་ད་རེས་དམག་ཆེན་པོ་བརྒྱབ་པ། དམག་མི་འདང་མི་འདུག་དགོངས་ཀྱི་ཡོད་ཙང་། ད་དུང་མི་དར་མ་30000་ཙམ་ཧྲག་སྒྲུག་བརྒྱབ་སྟེ་དམག་དཔུང་བཙུགས་བྱས་ང་ཚོ་མཉམ་པོ་དམག་ལ་བཏང་ན། རེད། ཉེས་པ་དག་ཡག་ཆེད་དུ་དམག་ལ་བཏང་དགོས་རེད། ཡིན་ནའི་དེ་འཕྲོས་དེ་གས་ག་འདྲས་གནང་ག། གྲོང་ཁྱེར་ནང་ཚོང་པ་ཚོ་བློ་ཡུལ་ངེས་ཅན་སྟོན་བཅུག་བྱས་མི་དེ་ཚོ་བསླུར་བཅུག་པ་ཡིན་ད། མུ་ཨན་ཐུ་གང་ཡབ་མངའ་འོག་ལ་ཁྲལ་འབབ་བྱེད་མཁན་གྱི་ཁྲལ་འབངས་མང་འགྲོ་གི་རེད། སྐུ་ཞབས་ཐབས་ཤེས་འདི་དངོས་གནས་ཡག་པོ་འདུག་ག། སྐུ་ཞབས་ཀྱི་གསུང་ཚིག་ལ་ཆ་བཞག་ཡག་ནས། ང་དགྲ་དགྲ་ནག་བྱེད་མཁན་གྱི་མི་ངན་དེ་ཚོ་ངས་ཐར་པ་བཏང་སྲིད་མ་རེད། བྱས་ཙང་། མི་ངན་དེ་ཚོ་ཉེས་པ་ཚ་ཐག་ཆོད་བཏང་རྗེས་མྱང་དགོས་ཡ་ཚང་མ་མྱང་རུ་བཅུག་གི་ཡིན། ཨ་ནི། ཨོ་ཡ། ད་ད་ག་ཐག་བཅད་ཡིན། ན་ཡ། ངས་བཤད་པ་བཞིན་སོང་། ཉེས་པ་ཡོད་པ་ཚང་མ་ངའི་རྩར་ཁྲིད་ཤོག་ང་རང་གིས་བཟོ་ལྟ་བཟོ་གི་ཡིན། ལགས་སོ། སྐུ་ཞབས། གྲོང་ཁྱེར་དེ་ད་ལྟ་ལན་དུ་བཙོག་ཙང་ཁྱེད་རང་གཟིགས་གནང་ག་ཐེ་ཚོམ་མེད་པས། ཨོ། སྐུ་ཞབས། ང་རང་གཉིས་མཉམ་དུ་ཐད་དུ། ཐད་དུ། ཐད་དུ་བྱས། མགྱོགས་སུ་མགྱོགས་སུ། ལགས་སོ། ཡ། ཡ། ཁྱེད་ཚང་མ་ཡ། ཡ། ཨོ་ཡ། ཨོ་འདི་རེད། ཡ། ཤོག་ཨོ་ཡ། ཡ་ཡ་ཡ། ངས་ཁྱེར། ཡ། ཨོ་ཡ། མགྱོགས་སུ་མགྱོགས་སུ་མགྱོགས་སུ། མགྱོགས་སུ། ཡ། ཡོང་ལོ་དེ་མགྱོགས་སུ་ད། ཡོང་ལོ་ཡོང་གི་ཡོད། ཡ་ཡ། འདི་རེད། ཨོ་འདི་རེད། ཨོ་ཡ། ཡ། ག་ས། ཡ། མགྱོགས་མགྱོགས་མགྱོགས། མགྱོགས་ལོ་ང་ཁྱེར་རྒྱུ། ཡ་ཡ། ཡོང་གི་ཡོད། ཤི་ཤག་ཤུམ་ཙ། ཡ། མགྱོགས་སུ་མགྱོགས་སུ། ལགས་སོ། ཡ། ཡ། ཁྱེད་ཚང་མ་ཡ། མགྱོགས་སུ་ད། ཡ། ཨོ་ཡ། ཨོ་འདི་རེད། ཡ། ཤོག་ཡ་ཡ་ཡ། ངས་ཁྱེར། ཡ། ཨོ་ཡ། མགྱོགས་སུ་མགྱོགས་སུ་མགྱོགས་སུ། སི་ཏ། འདི་ཁུར་ཡ་ཅིག་ཐུབ་ཤག་མགྱོགས་སུ་ད། ལོ་ཡོང་གི་ཡོད། ཡ་ཡ་ཡ། འདི་རེད། ཨོ་འདི་རེད། ཡ། ཁ་ཤ་ཡ། ཨོ་ཤོ། ཚང་མ་ཐེ་ཚོམ་བརྒྱབ་བཞག་ཤོག་ལབ་གཅིག་གི་རྒྱལ་པོ་གོང་ན་མ་མཆིས་པ་ཁྲི་ལོ་བརྟན་པར་ཤོག་ལམ་སང་གསང་རྒྱ་དང་རྒྱལ་སྒོ་བརྒྱབ་རྗེས། ཤར་ཕྱོགས་ཀྱི་གཅན་གཟན་ལྟ་བུའི་ཧོར་དེ་ཚོ་དང་རྒྱང་རིང་སང་སང་བསྡད་ན་དགའ་གི་རེད། ཆུ། ཆུ། ཡབ་ཆེན་མཆོག་མཐའ་སྲུང་གི་དམག་རྒྱག་ཡག་དེ་ཡག་ཉེས། ག་རེ་མཐའ་སྲུང་། ད་ལྟ་དེ་འདྲའི་རེད་པས་ན་དམག་རང་རྒྱབ་པ། ཧོར་དམག་དེ་ཚོས་ང་ཚོའི་རྒྱལ་ས་ཟིན་རྩིས་བྱེད་ཀྱི་ཡོད་རེད། འོ་ན། ང་ཚོ་ག་འདྲས་བྱེད་དགོས་རེད། དེ་ལས་ཁྱེད་རང་ཚོ་སྲོག་ཐར་བ་བྱེད་ཅིག་ཡབ་ཆེན་མཆོག་ག་རེ་ཡབ་ཆེན། ང་སྐད་བཏང་ནས་ག་རེ་བྱེད་ག་ཇུས་ག་རེ་ཡིན་ནའི། ཁྱེད་རང་ཚོ་ཤོད་དང་། ག་རེ་འདུག་ཤོད་དང་། ཇག་པ་དེ་སེལ་ཐུབ་འདུག་གས། ཡོག་ཤུ། ད་ང་ཉན་གི་མེད། ཁྱེད་རང་ཚོས་འབོར་ཤོག་བཤད་ཡ་མ་གཏོགས། གཞན་དག་ག་གེ་ཞིག་མ་རེད། དེ་ལས་རང་རྒྱལ་ས་རྙིང་པ་ཕྱིན་བྱས་རང་གི་ཨ་མ་ལགས་དང་རྨོ་ལགས་ཚུར་གསོན་ན་དགའ་གི་རེད། ཆིང་གིར་རྒྱལ་པོ་ཁོས་ད་གའི་གཞུག་གུ་ཕ་གིར་དམག་རྒྱག་གི་ཡོད་ཀྱི་རེད། མགྱོགས་སེ་རྒྱུགས། ཨ་རོ། ད་ང་ངལ་གསོ་ཡག་པོ་ཞིག་རྒྱག་གི་ཡོད། ལུས་པོ་ཚང་མ་སྒྲོམ་ཞིག་པ་ནང་བཞིན་ཆགས་སོང་། ད་ཁྱེད་ཚོ་རྒྱུགས། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། ག་རེ་བྱེད་ག་རྒྱལ་ས་ནས་མི་སླེབས་སོང་། ག་རེ། མགྱོགས་ཁོང་ཚོ་ཡར་ཤོག་ལབ། དམག་དཔོན་ལགས་ཡར་ཕེབས་འོ། རྒྱལ་པོ་རིན་པོ་ཆེ། རྒྱལ་ས་གསར་པ་ཤོར་ཚར་སོང་། ག་རེ། ཉི་མ་8་ཀྱི་ནང་ལ་ངའི་དམག་མི་1000་ལྷག་རྩ་མེད་བཟོས་སོང་། ཁྱེད་རང་ཚུར་ཕེབས་པའི་ལམ་བར་དགྲ་བོའི་དམག་དཔུང་གཟིགས་བྱུང་ངས། རྒྱལ་ས་ཤོར་ཚར་ན་ཧོར་དམག་དཔུང་ཆེན་རྗེས་འདེད་བཏང་བྱས་ཡོང་ཐག་ཆོད་རེད། མགྱོགས་ཙམ་མགྱོགས་ཙམ་ལྷོ་ཕྱོགས་ལ་ཕྱིར་འཐེན་བྱེད། སྐུ་ངོ། ས་ཆ་དེ་ག་པར་རེད། ས་དེ་ལྷོ་ཕྱོགས་ཀྱི་མཐའ་མཚམས་རེད། རྒྱལ་ཕོ་གིས་བདེ་ལེགས་གསུངས་པས། ཕེབས་སོང་། ཧོར་དམག་བཀག་ཐུབ་ཡ་མེད་ཙང་ཁོང་གིས་འཁོར་ཆས་དང་སྲུང་དམག་ཁྲིད་བྱས་བྲོས་ཐལ་སོང་། ཁོ་དེ་འདྲའི་མགྱོགས་ལ། བྱས་ན་ཁ་ཕྱོགས་ག་པར་བུད་སོང་། ལྷོ་ཕྱོགས་ལ་བུད་སོང་། རང་གིས་ང་ཚོའི་རྩ་ཚིག་ཧ་གོ་བྱུང་ངས། ཧ་གོ་གི་ཡོད། དམག་མ་བརྒྱབ་ན་བསད་མ་རེད། ཡོང་ང་། བྱས་ན་རང་གིས་ང་ཚོ་སྣེ་ཤན་འཚོལ་རོགས་ཤིག་དང་། ངས་ཁྱེད་རང་ཚོའི་གྲོང་ཁྱེར་སྲུང་མཁན་དམག་དཔོན་ཞིག་བཏང་གོ། ལགས་སོ། རང་རྒྱུགས་དང་། ལགས་སོ། དཔུང་ཆེན་ད་ལྟ་གྲོང་ཁྱེར་ནང་མ་འཛུལ་བྱས། མུ་མཐུད་རྒྱལ་པོ་ཁོ་རྗེས་འདེད་ཐོངས། ཁ་དྲོ། ལགས་སོ། ཁྱོག་ཁྱོག་ཁྱོག། རྒྱལ་སྲས་གསར་པ་འདི་ནས་ཐག་རིང་ལོས་ཡོད་རེད། རྟ་དེ་རྔུལ་ནག་ཤོར་ཡོང་དུས་སླེབས་རེད། རྟ་ཞོན་ཞིག་ཁྱོག་ཁྱོག། ཝེ། རང་གྲང་བ་འདི་འདྲ་བྱས་དོན་དག་ག་རེ་ཡིན་ན། རྒྱལ་ཡུམ་གཙང་མ་མཁར་བློན་མཆོག་ཇིང་གིར་རྒྱལ་པོའི་ཡུམ་ཁོང་དགོངས་པ་ལྷ་དབྱིངས་སུ་ཐིམ་རྗེས་བདེ་བའི་ཞིང་ལ་ཕེབས་སོང་། ཁོ། དགོངས་པ་རྫོགས་དུས་སྐུ་འགྲམ་ལ་མི་སུ་འདུག་ཁོང་དགོངས་པ་རྫོགས་དུས་མཚན་མོ་སོང་ཙང་ཁོང་གི་སྐུ་འགྲམ་ལ་ཧ་ཐང་ཡང་སྐུ་རྐྱང་རེད། ཞལ་ཆེམས་ར་བཞག་གནང་འདུག་གས། ཁོང་གིས་བཀའ་མོལ་ཚིག་གཅིག་རང་ལས་བཞག་གནང་མི་འདུག་ག་རེ་གསུངས་འདུག་ཁོང་གིས་ངའི་བུ་ཐེ་མུ་ཀྲན་ད་དུང་མ་སླེབས་བྱས་ག་པར་ཕྱིན་པ་རེད་གསུངས་ཤག་ངའི་བུ་ཐེ་མུ་ཀྲན་ག་པར་ཡོད་རེད། ད་དུང་ལོག་མ་ཡོང་བ་བྱས། རྒྱལ་པོ་མཆོག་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 ཨ་མ་ལགས། ངས་ཁྱེད་རང་ལ་དགོངས་དག་ཞུ་རྒྱུ་ཡིན། ཁྱེད་རང་གིས་སྐྱེས་པའི་བུ་ཕྲུག་དང་གསོས་པའི་བུ་ཕྲུག་ཚང་མ་ངས་དམག་ལ་ཁྲིད་ཅིང་། ཁྱེད་རང་སྐུ་འགྲམ་ལ་ཞབས་ཕྱི་ཞུ་མཁན་སུ་གཅིག་བྱུང་མ་སོང་། ཁྱེད་རང་གིས་སྐུ་ཚེ་ཧྲིལ་བོ་སྐུ་ལས་བསྐྱོན་ནས། མཐའ་མ་དེ་སྐུ་འགྲམ་ལ་བུ་ཕྲུག་སུ་གཅིག་ཀྱང་ཡོད་མ་རེད། ངས་ཁྱེད་རང་ལ་དགོངས་དག་ཞུ་རྒྱུ་ཡིན། ཐེ་མུ་ཀྲན། ང་གཡུག་བཞག་མ་གནང་དང་། ཨ་མས་བུ་རང་གཡུག་བཞག་མ་ཡོང་། ཨང་གོ། གཡུག་བཞག་མ་ཡོང་། སྐུ་ཞབས་རྨས་དེ་ག་དུས་འདི་འདྲས་བྱས་ལ། སྐུ་ཞབས་ཡེ་ལུས་གྲོངས་ཚར་གྱིས། རྒན་མོས་ཡང་སྨན་ཟ་ན་ཏིག་ཅིག་ཤ་ཚའི་གཏམ་དེ་རྣ་བར་སོན་ཟེར་ཡག་གི་ཁ་རྒྱུན་དེ་འདྲ་ཞིག་ཡོད་རེད་གསུང་གི། ཤ་ཚའི་གཏམ་དེ་རྣ་བར་སོན། ཧུ་ལ། སྐུ་ཞབས་ཁོང་གིས་གཏམ་དེ་ང་ཤོད་གསུང་གི་འདུག་གས། མ་རེད། དེ་འདྲ་གསུང་མི་འདུག་གསོལ་སྨན་དེ་ཁ་ཐིག་དེ་འདྲས་འདུག་གས། ངས་ཁོང་ཚོ་སྦྱོར་སྡེ་ཞིག་བསྒྱུར་བཅུག་དུས་ང་དེ་འདྲས་གསུངས་བྱུང་། ག་རེ། བཀའ་མོལ་དེ་ཁྱེད་རང་ཐུགས་ལ་ཕོག་སོང་ངས། ཁོང་དེ་འདྲས་མཁས་པ་ལ། ཁོང་གིས་གྲོང་ཁྱེར་སིམ་ཚང་ནས་དགྲ་བོའི་མངའ་འོག་དེ་ཚོ་སེལ་རྒྱུ་ཡོད་མ་རེད་གསུངས་བྱུང་། སྐབས་དེ་དུས་ངས་ཁ་ལ་ཉན་མེད། འོ་དེ་ཡིན་གྱི་རེད། ཁོང་གིས་གསུངས་པ་དེ་མ་འགྲིག་པ་ག་རེ་ཡོད་ན་ལགས། དམག་ལངས་ནས་ཟླ་བ་གསུམ་ཙམ་ལས་འགྲོ་གི་ཡོད་མ་རེད་དེ། དམག་མི་ཁྲི་གཅིག་ལྷག་ཙམ་སྲོག་ཤོར་སོང་། གལ་སྲིད་དེ་འདྲས་སྐྱབས་པོ་བྱུང་ན། ལས་ས་མ་ལས་གོང་ནས་དམག་མི་ཚང་མ་གཅིག་ཀྱང་མ་ལྷག་པ་བྱེད་དགོས་རེད། རྒྱལ་པོ། ཧྲུའུ་ཁྲི་སླེབས་སོང་ངས། དགོང་དག་རྒྱུན་རིང་པོ་སྒུག་བཞུགས་སོང་། ཡར་ཤོག་ལགས། ཡར་ཕེབས་ཞུས་ཤོག་ལོངས། ཡབ་ཆེན་མཆོག་ཁྱེད་ཚོ་སེམས་ལ་ཞོག་ཤིག་སྐུ་ཞབས་ཁོང་དཀོན་མཆོག་གིས་ང་ཚོར་གནང་བའི་རྒྱལ་སྲིད་མཁན་ཆེན་རྩ་ཆེན་པོ་ཞིག་སོང་ཙང་། ཁྱེད་ཚོས་ང་གུས་བཀུར་ཞུས་པ་ནང་བཞིན་ཁོང་ལ་གུས་བཀུར་ཞུ་གི་ཡོད། ལགས་སོ། ཡབ་ཆེན་མཆོག་ད་ཆ་རྒྱལ་ས་གསར་པ་དེ་ཆེ་ཨ་སི་ཁེ་མེད་ཙང་། ལམ་སང་རྒྱལ་ས་རྙིང་པ་དེ་ལེན་གར་འགྲོ་གི་རེད། རྒྱལ་ས་རྙིང་པ་ལེན་ཚར་སོང་ན། དཔོན་དམག་ཚོས་སྲོག་འབེན་འཛུགས་བྱས་པ་དེ་ཆུད་ཟོས་སུ་ཕྱིན་ཡོད་མ་རེད་ལ། གཞི་ནས་ང་ཚོ་རྒྱལ་ཁ་ཐོབ་རེད་ཅེས་ཆོག་གི་རེད། དེ་ཤ་ངའི་གཟུགས་པོ་བདེ་པོ་རང་མི་འདུག་རྒྱལ་ས་རྙིང་པ་དམག་རྒྱག་དེ་ཁྱེད་ཚོ་གསུམ་པོ་རྩིས་སྤྲད་ཀྱི་ཡིན། ལགས་སོ། ཡབ་ཆེན་མཆོག་གྲོང་ཁྱེར་དེའི་ས་སྲུང་དམག་ཁྲི་10་ཙམ་དང་མི་སེར་ས་ཡ་1་ཙམ་ཡོད་ཙང་། ཁྱེད་ཚོས་སྣང་ཆུང་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། ངས་ཁྱེད་ཚོ་རྟ་དམག་དཔུང་ཚོགས་ཕྱེད་ཀ་བཏང་དགོས། ད་དུང་དཔའ་རྒོད་འཕྲིན་ལས་འོད་དང་དགྲ་ལྷ་མེ། ཧུ་པ་ལེ་ཁོང་ཚོ་དཔུང་རོགས་ལ་ཁྲིད་རྒྱུ། ད་ཆ་ལེན་ཚར་བའི་རྒྱལ་ས་དེ་ཁྲ་ཁ་ཐའི་མངའ་ཁོངས་ཡིན། རྒྱལ་ས་རྙིང་པ་དེ་ལེན་ཚར་སོང་ན། དེ་ཧྲུའུ་ཁྲིའི་མངའ་ཁོངས་ཆེ་ཞིང་། བྱས་ཙང་ད་རེས་ཀྱི་དམག་དཔུང་ཡོངས་རྫོགས་ཧྲུའུ་ཁྲིའི་བཀའ་བཀོད་ཆེ་བ་ཡོད། ཧ་གོ་སོང་ངས། ཧ་གོ་སོང་། ཡབ་ཆེན་མཆོག་ད་ཁྱེད་ཚོ་རྒྱུགས་ཤིག་ལགས་སོ། ཨོ། ཨ་ལེ་ཁུ་ད། རྒྱལ་ས་རྙིང་པ་དེ་འབྱོར་པ་རྒྱས་པོ་ཞེ་དྲག་ཡོད་ཟེར་གི། བྱས་ཙང་གྲོང་ཁྱེར་དེ་གཏོར་བརླག་མ་འགྲོ་བ་བྱས། གྲོང་ཁྱེར་ལེན་ཚར་སོང་ན་ང་ལན་ཅིག་བྱེད་དང་། ང་ཡི་གྲོང་ཁྱེར་དེ་མིའི་ཤོད་ཤོད་ནང་བཞིན་སྐྱིད་པོ་འདུག་གས་ཅིག་བཏང་འདོད་འདུག་ཡབ་ཆེན་མཆོག་ད་དུང་བཀའ་གནང་རྒྱུ་ཡོད་ན། ཨོ། ད་ཁྱེད་བཤད་ཡ་མེད། ཧྲུའུ་ཁྲི། རང་གི་ཤོག་ལ་སྐུ་ཞབས་ཡེ་ལུས་གྲོངས་ཚར་ངས་གསུང་ཞུ་གི་ཞུས་དང་། ལགས་སོ། ཡབ་ཆེན་མཆོག་ཝེ། ག་རེ་བྱས་སོང་། ཁྲ་ཁ་ཐའི། རང་བསམ་ཤེས་ཏོག་ཙམ་བྱེད་ད། ཡབ་ཆེན་ག་འདྲས་བྲེལ་འདུག་རང་གིས་མཐོང་མི་འཇུག་གས། ཡབ་རྒྱལ་པོ། ཡབ་རྒྱལ་པོ། དང་པོ་སྤོ་ལགས་ཀྱིས་ང་ཁོང་ཁྲིར་སྡོད་ཨ་གསུང་གི། ངས་སྤོ་ལགས་ལ་རང་ཁྲིད་ཀྱི་ཡིན་ཟེར་ཡོད། གསུང་མི་དགོས། སྤོ་ལགས་ཡང་ང་བྱམས་པོ་ཞེ་དྲག་གནང་གི་ཡོད། ག་རེ་ཟ། སྤོ་ལགས་ཀྱིས་བྱམས་གནང་ན་ང་མཉམ་དུ་ཡོང་མིན་པས། ངས་དེ་འདྲས་ཞུ་གི་མེད། དེ་འདྲས་རེད། སྤོ་ལགས་ཀྱིས་ང་མཉེས་པོ་ཡོད་ཙང་གནས་ལུགས་མང་པོ་བསླབ་གནང་གི་ཡོད། མོ་ཨ་ཐུག་ག་ད་ལྟ་རང་མི་རྒན་ཆགས་ཀྱི་ཡོད་ཙང་། དམག་དེ་བརྒྱབ་ཚར་སོང་ན། རང་ངའི་མངའ་ཁོངས་བརྒལ་ཚར་འགྲོ་གི་རེད། རྗེས་མ་ང་ཚེ་རྫོགས་དུས་རང་གིས་ངའི་རྒྱལ་རྒྱུད་འཛིན་དགོས་རེད། ཤེས་སོང་ངས། རང་སྤོ་ལགས་ཇག་བྱས་བསྡད་ན་ཡོང་མ་རེད་ད། བྱས་ན་ང་སྤོ་ལགས་ལ་བཀའ་འདྲི་ཞུ་བར་འགྲོ་གི་ཡིན། ངས་ཕྱིན་གོ། རང་ད་ག་སྒུག་སྡོད་ཤིག། རང་གིས་མོ་ཨ་ཐུ་གན་ཁྲིད་འགྲོ་གི་ཟེར་གི་ཡོད་པས། འོ་ན་བུ་ངའི་འཁྲིས་ལ་བཞག་ན་བློ་བདེ་པོ་མི་འདུག་གས། ཨོ་མེད་མེད། ཡབ་ཆེན་མཆོག། ངས་དེ་འདྲས་ཞུ་གི་མེད། ད་ང་རང་གི་བསམ་ཚུལ་ཉན་འདོད་མི་འདུག། བུ་མོ་ཨ་ཐུ་གན་འདི་ངའི་ཚ་བོའི་ནང་ནས་དགའ་ཤོས་ཡིན་ཙང་བུ་འདི་ངའི་འཁྲིས་ལ་ཉར་གི་ཡིན། ད་ཤེས་སོང་ངས། ཨ་ཤེས་སོང་། ཡིན་ནའི་ངས་ཞུ་ཡག་དེ། ད་རང་ཕྱིན་ན་འགྲིག་པ། ལགས་སོ། ཨོ། ཁྲ་ཁ་ཐའི། ཡབ་ཆེན་མཆོག། བུ་མོ་ཨ་ཐུ་གན་ངའི་འཁྲིས་ལ་ཡོད་ཙང་རང་བློ་བདེ་པོ་བྱས་རྒྱུགས་ཤིག། རྗེས་ལ་རང་གི་རྒྱལ་རྒྱུད་འཛིན་མཁན་ཚད་དང་ལྡན་པ་ཅིག་རྩིས་སྤྲད་འོང་། ང་ལོ་རྒས་ཙང་ཚ་བོ་དེ་འཁྲིས་ལ་བསྡད་ན་སེམས་པ་སྐྱིད་པོ་འདུག། ག་འདྲས་བྱས་པ་ཡིན་ན། དེ་སྔ་ང་སྤུ་གུ་ཚོ་བློས་མ་ཐོངས་པ་ཁྱོན་ནས་མེད། ཧུ་ལན། རང་ང་དྲང་པོ་ཤོད་ཨ། ད་ང་ལོ་རྒས་རྫི་བདེ་བའི་དུས་ལ་སླེབས་འདུག་གས། མི་འདུག། རྒྱལ་པོ་ཁྱེད་རང་བགྲེས་པ་ཡིན་ནའི་ཐུགས་མ་སྤྲོ་བ་རང་གིས་གནང་བ་རེད། ཡིན་ནའི་སྐུ་གཟུགས་ཉིན་རེ་བཞིན་པར་ཆ་ཐང་རེ་ཐེག་འདུག། རྒྱལ་པོ་མཆོག། ང་འཚོལ་གནང་པས། ཨོ། སྐུ་ཞབས་ཁྱེད་རང་ཨ་ལས་མར་བཞུགས་དང་། ལགས་དེ་མིན། རྒྱལ་པོ་མཆོག། དེ་རིང་ཁྱེད་རང་གི་ཞལ་མདངས་ཡག་པོ་ཞེ་དྲག་འདུག་ག། ཨོ། དངོས་གནས་རེད་པས། བྱས་ཙང་ཐང་ཤི་དེར་ཞེ་དྲག་ཐལ་ཤག། བྱས་ཙང་ཁྱེད་རང་ཡར་བཞེངས་བྱས་ཐེངས་གནང་ན། ཨོ། ཡ་ཧུ་ལན། ང་ཡར་སྐྱོར་དང་། རྒྱལ་པོ་མཆོག། ཁྱེད་རང་ད་ལྟ་སྙུང་གཞི་དྭངས་སོང་ཙང་ཕར་ཚུར་ཞེ་དྲག་འཐེན་མ་གནང་། ང་སྣང་དག་མི་འདུག། སྐུ་ཞབས་ཁྱེད་རང་མར་བཞུགས་དང་། ལགས་སོ་རྒྱལ་པོ་མཆོག། ཁྲང་ཁྲུན་རྒྱལ་ཆེན་ཁོང་ཕེབས་རྩིས་འདུག་གས། ཨོ། ངས་རྒྱལ་པོ་ཞུ་རྩིས་རང་ཡོད། མཁན་ཆེན་ཤའོ་ཀྲུའུ་ཅི་ཁོང་ཡེ་ལུ་ཨ་ཧེ་གིས་ཕེབས་ཡོང་ཞུས་རྗེས། ལའི་ཀྲོའུ་ནས་ཁ་བྲལ་ནས་ཡན་ཅིན་ལ་ཕེབས་ཤག། ད་འགྲིག་སོང་། ཡིན་ནའི་ཁོང་གིས་རྒྱལ་པོ་མཆོག་དམག་ལ་ཐོན་པ་གསན་རྗེས། དེར་ཕེབས་མེད་གསུང་གི། ཡ། ག་རེ་ཡིན་ན། ཁོང་གིས་རྒྱལ་པོ་མཆོག་ལ་གསལ་ཤོག་ཅིག་བསྐུར་གནང་ཤག། ཨ་ཙི། གནད་ཆེ་ས་དེ་གཅིག་ཀློག་དང་། ལགས་སོ། ཏང་ཀྲོའུ་ཆི་ཞ་ཡིས་གུས་འབངས་ཆའོ་ཀྲུའུ་ཅི་ཉིད། རྒྱལ་པོའི་བཀའ་བཞིན་བཅར་ནས་གང་ནུས་སྐྱེས་སུ་འབུལ་དགོས་བསམ་རུང་། ད་ཆ་ན་རྒས་ནུས་པ་ཉམས་ཤིང་གཤེད་མལ་དུ་གནས་པའི་ལ་རྒས་ཀྱི་ཉི་མར་གྱུར་སོང་། དེ་ག་རེ་ཟེར་རེད། ཨོ། ཁོང་ད་ལྟ་དགུང་ལོ་མཐོན་པོ་མ་གཏོགས་འཇོན་ཐང་གཞན་དག་གང་མེད་གསུང་གི། དེ་སྔོན་ཅིང་དང་གསུངས་ནས་འབོད་ཀྱང་འགྲོ་མི་བསམ། ད་ཆ་གནམ་བསྐོས་རྒྱལ་པོའི་བཀའ་བཞིན་བཅར་བ་ཞིག་ཡིན་ཕྱིར། དེང་གི་དུས་སུ་ཁྱེད་ནི་དཔའ་དང་མཛངས་ཀྱིས་ཕྱུག་པ་འཕྲད་པ་དཀའོ། སྐད་ཆ་འདི་ངས་གོ་བ་ལེན་ཐུབ་སོང་། ཁོང་གིས་ང་མན་ཇུ་དང་སུང་གི་རྒྱལ་པོ་ལས་དྲག་ག་གསུང་གི་ཡོད་རེད། ང་བསྟོད་ར་ཞེ་དྲག་བཏང་གནང་བ་རེད་ད། ཁོང་གིས་ཁོ་རང་དམག་དོན་ཤེས་ཀྱི་མེད་ལ། ཅང་ཙེ་ཡ་དང་ཁྲུ་གུ་ལིའང་ནང་བཞིན་བློ་དང་རིག་པས་རྒྱལ་སྲིད་སྐྱོང་ཐུབ་མཁན་དེ་འདྲས་མེད་གསུང་གི། ད་ཆ་ཡུལ་ཁམས་འཁྲུག་ཟིང་ཆེ་བའི་དུས་ལ། མི་ཡིས་འདོད་རྒྱལ་སྤང་དགོས་ཏེ། འདི་བཤད་བཞིན་ལས་སླ་མ་རེད་གསུང་གི། ཁོང་ད་ལྟ་ལོ་ན་མཐོ་ཞིང་ལུས་པོ་གོག་ནས་ སྡོང་རྒན་རྒྱལ་ཁར་ཐུག་པ་གསུངས་ཙང་། ལ་ལུང་བརྒྱབ་ནས་དཀའ་བ་མྱོང་ཐུབ་མི་འདུག་ལ་དམག་ལ་འགྲོ་ཐུབ་མི་འདུག་གསུང་གི། ཡིན་ནའི་ཕྱིས་སུ་རྒྱལ་པོ་ཧོར་ཡུལ་ལོག་ཕེབས་ན་གཟིགས་ག་ཕེབས་ཀྱི་ཡིན་གསུང་གི། ད་འོ་ན། སྐུ་ཞབས་ཁྱེད་རང་གིས་ལམ་སང་བཀའ་ཡིག་ཅིག་གནང་བྱས་ཁོང་དེར་ཕེབས་བཅུག་དང་། དེའི་ཞོར་ལ། མུ་ཧོ་ལི་ནས་སྐུ་སྲུང་འབུམ་ཚོ་གཅིག་བཏང་བྱས། ཞབས་ཕྱི་གང་ཡག་ཞུས་ནས་རྒྱལ་ཆེན་ཁོང་གང་མགྱོགས་ཅི་མགྱོགས་ངའི་དེར་གདན་འདྲེན་ཞུས། བཀའ་གཏོང་དང་། ལགས་སོ། རྒྱལ་པོ་མཆོག་གིས་ལྷག་བསམ་རྣམ་དག་བྱས་གདན་འདྲེན་ཞུས་ཙང་ཁོང་ཏན་ཏན་ཕེབས་ཀྱི་རེད། ཨ་ལས། དེ་བཞིན། རྒྱལ་པོ། ཁྱེད་རང་སྐུ་ལས་ཁག་ཤག་ཨ་ལས་སྐུ་ངལ་གསོས་བཞུགས་ཤིག་གཟིགས་དང་ཞབས་ཕྱག་ཆོད་མི་འདུག་ཨ་ལས། རྒྱལ་པོ། ཧུ་ལན། ངས་རང་ལ་དོན་དག་བཤད་འོ། ང་དེ་ཞག་ཤི་མ་ཡོང་བའི་བསམ་ཞུ་བ་ཞིག་རྒྱལ་པོ་ནི། རང་གི་ཤེས་མདོག་ལ། ང་ལམ་སང་ཤི་གི་རེད་པས། རྒྱལ་པོ། ངས་ཁྱེད་རང་ཞུ་བ་འཐེན་ཆོག་ཤི་ཡ་སྐོར་མ་ཚུན་ཡོང་འདུག་གས། ཡ་ཡ། ངས་བཤད་མ་ཡོང་། དོན་དངོས་ཐོག་ང་གཤིན་རྗེའི་ཁ་ནས་ཐེངས་མང་ཐར་བའི་མི་གཅིག་རེད། མ་གཞི་བྱས་ན། ང་ཤི་རྒྱུ་ཞིག་མི་འདུག་ཡིན་ནའི། ད་ལྟའི་དུས་ལ་ཤི་བ་ཡིན་ན་ང་བློ་ཕམ་ཆེན་པོ་ཡོང་ང་། ང་ཨ་མ་ལགས་ནང་བཞིན་ཚེ་རིང་པོ་བསྡད་རོགས་བྱས་ན་བསམ་གྱི་མི་འདུག་སྟེ། ད་དུང་ལོ་10་རང་ཅིག་བསྡད་རྒྱུ་བྱུང་ན་བསམ་གི། ལོ་10་བསྡད་རྒྱུ་བྱུང་ན། ངའི་བུ་བཞི་པོའི་རྒྱལ་སྲིད་ཚགས་ཚུད་པོ་ཅིག་བཟོ་ཐུབ་ཀྱི་རེད་ལ། ལོ་10འི་ནང་ལ་ངས་མན་ཇུ་དང་སུང་རྩ་མེད་བཏང་ནས་རྒྱལ་ཁམས་གོང་བུ་གཅིག་ལ་སྒྲིལ་ཐུབ་ཀྱི་རེད། ལོ་10འི་ནང་ལ་ངས་དེ་སྔ་སྦྱང་མྱོང་མེད་པའི་དོན་དག་མང་པོ་སྦྱང་ཐུབ་ཀྱི་རེད་ལ། ལོ་10འི་ནང་ལ་ངས་ང་རས་ང་རང་དཔའ་མཛངས་སྐད་ཀྱིས་གཅོད་པའི་རྡོ་རིང་ཅིག་བཞེངས་ཐུབ་ཀྱི་རེད། ཧུ་ལན། རང་ང་དྲང་པོ་ཤོད་ཤིག་ང་ད་དུང་ལོ་10་བསྡད་ཐུབ་ཀྱི་རེད་པས། ཁྱེད་རང་ཏན་ཏན་བཞུགས་ཐུབ་ཀྱི་རེད། ཁྲང་ཁྲུང་གི་རྒྱལ་ཆེན་ལོ་300་ལྷག་ཙམ་བཞུགས་རེད། ཁོང་ཕེབས་པ་ཡིན་ན་ཁྱེད་རང་ལ་ཚེ་རིང་བཀའ་གདམས་ཁྲིད་བྱས། ལོ་300་ལྷག་ཙམ་བཞུགས་ཐུབ་ཀྱི་རེད་པ། ལོ་300། ངས་ལོ་300་ཕྱིན་པའི་ལྗོན་ཤིང་མ་གཏོགས། ལོ་300་བསྡད་པའི་མི་མཐོང་མྱོང་མེད། ཡོད་རེད། ཡི་ལོ་ཨ་ཧང་གིས་ང་འདི་འདྲ་གསུངས་མྱོང་ཡོད། ལོ་300། དོན་དག་མང་པོ་སྒྲུབ་ཡག་ཡོད་རེད། གལ་སྲིད་ང་དངོས་གནས་དེ་འདྲའི་བསྡད་པ་ཡིན་ན་རང་ག་འདྲ་བྱེད་ག་ངས་བཙུན་མོ་བྱས་པ་ནི་རང་ཕལ་ཆེར་ལོ་ཆུང་དྲགས་ཡོད་ཀྱི་རེད། བུད་མེད་ནང་གི་མཆོག་ཏུ་གྱུར་པའི་མཛངས་མ། རྒྱལ་ཡུམ་ཁྲི་བཙུན་མཆོག་སྐུ་ཁམས་བཟང་། སྐུ་ངོ་དམག་སྤྱི་ཆེན་མོ། ཁྱེད་ཀྱི་རྒྱལ་པོ་རླབས་ཆེན་འདི་ང་བསུ་ག་མ་ཡོང་བ་ག་རེ་ཡིན་ན། རྒྱལ་ཡུམ་མཆོག་དེར་ཕེབས་པ་ཁོང་གིས་མ་མཁྱེན་ཙང་རེད། ག་རེ་གནང་གི་འདུག་ཁོང་སྐུ་གཟུགས་བདེ་པོ་མེད་པའི་སྒང་ལ་ཐུགས་སེམས་སྤྲོ་པོ་རང་མེད་པ་འདྲ། ང་ཕྱི་ལྟ་ག་འགྲོ་གི་ཡིན། ཚང་མ་མར་རྒྱུགས། ཨ་རེ། རྒྱལ་ཡུམ་མཆོག་སྒུག་ཤིག་རྒྱལ་སྲིད་སྟོང་འགྲོ་བྱས་ནས་གསོན་འགྲོ་ཁྱེད་ཚོས་ད་དུང་རྒྱལ་པོ་དབུ་འཁོར་བཅུག་བྱས། ཚང་མ་མར་ཁྲིད་བྱས་སྐེ་གཅོད་ཤོག་རྒྱལ་ཡུམ་མཆོག་རྒྱལ་ཡུམ་མཆོག་རྒྱལ་སྲིད་སྟོང་ནས་སྲོག་ལ་ཐུག་འགྲོ་ཡོད་ནས་རང་ད་དུང་དེ་རྒྱས་སྤྲོས་ལོངས་སྤྱོད་བྱེད་བྱས་བསྡད་ནས། ང་བདེ་སྐྱིད་ཟ་འདྲེ་རང་གི་སུ་རེད་འདི་འདྲ་བསྐུལ་རྒྱུ་ལ། རེད། ང་ཟ་འདྲེ་རེད། ངས་དེ་རྒྱས་སྤྲོས་ལོངས་སྤྱོད་བྱས་བསྡད་པ་ཡིན། ཁྱེད་རང་གིས་ང་ག་རེ་བྱེད་བཅུག་པ་ལ། དཀོན་མཆོག་གིས་མ་གཟིགས་ན་ང་ཐབས་ཤེས་ག་རེ་ཡོད་རེད། ཧོར་གྱི་དམག་སྤྱི་ཇ་བེ་དང་སུ་བུ་ཐ་ཟེར་མཁན་བདུད་གཡུག་ཟོར་དེ་གཉིས་ཀས་ངའི་རྗེས་ལ་དབུགས་སྡུག་བསྔལ་ཤོར་བྱས་རྗེས་འདེད་བཏང་དུས་ང་འགྲོ་ས་དང་གབ་ས་མེད་པ་བྱས་བག་ཡར་ཁྱོན་ནས་མི་འདུག་ད་འོ་ན་རང་གི་སྐེད་པར་བཏགས་པ་དེ་དཔའ་གཏམ་མ་རེད་པས། ཕར་འཛིང་ཐུབ་མི་འདུག་གས། ངས་འཛིང་པ་ཡིན་ཏེ། ངའི་དམག་མི་འདི་ཚོ་ཧོར་དམག་མཐོང་བ་དང་བླ་ཆད་འགྲོ་གི། ཨ་ཙི་དཔེ་ལ། རྒྱ་དམག་གིས་ཐེ་བྱས་ང་ཕོ་བྲང་ནས་ཐོན་པ་ནས་བཟུང་། བོད་བོད་པ་དེ་ནི་ཉི་མ་གཅིག་གནས་ཚུལ་དེ་མ་བྱུང་། ཇ་བེ་དང་སུ་བུ་ཐ་ཟེར་མཁན་དེ་གཉིས་ཀས་དེ་བསྡད་པ་རེད། འོ་ན་བློན་ཆེན་དང་སྐུ་ངོ་རྣམ་པ་པད་མ་ལག་རྡུམ་རེད་པས། ཁོ་ཚོས་ཏོག་ཙམ་མ་གཏོགས་ང་བསད་བཅུག་ག་རེ། ཁྱེད་རང་གི་བློན་ཆེན་དང་སྐུ་ངོ་དེ་ཚོ་ངའི་ཕྱིར་བརྫངས་ཡོང་ནས་ཁོ་ཚོས་དགྲ་དམག་བཏུལ་རོགས་མ་བྱས་པར་ང་བསད་ག་ཡོང་གི། ད་ལྟ་ང་མ་ཤི་ཙམ་བྱུང་། ག་དུས་བསད་འགྲོ་ཡོད་ན་ཧ་གོ་གི་མི་འདུག་འདི་འདྲའི་ཆགས་ཡག་ག་རེ་ཡིན་ན། འདི་འདྲ་ཡིན་སྲིད་མ་རེད། ཡིན་སྲིད་མ་རེད་ལ། གང་ལྟར་འདི་འདྲའི་ཆགས་ཚར་སོང་། ང་ཚོ་མི་ཚེའི་མཐའ་མ་སླེབས་རྗེས་མིང་མེད་པ་ཆགས་འགྲོ་ཡོད་རེད། བྱས་ཙང་། རྒྱལ་ཡུམ་ཁྱེད་རང་གིས་ཉིན་ཤས་དེའི་ནང་ལ་ང་མཉམ་པོ་ལོངས་སྤྱོད་མཐའ་མ་དེ་གནང་ན་དགའ་གི་རེད། དཔའ་ངར་ལྡན་པའི་དམག་སྤྱི་ལགས། ལགས་ཡོད། ང་ཚོ་བུད་མེད་དང་རྒན་འཁོགས་སྤུ་གུ་ཚོ་ཕོ་བྲང་ནང་བྲོས་ཡོང་ཡ་དེ་ཧོར་དམག་གི་རྗེས་འདེད་ལ་གཡོལ་བ་ཡིན་མ་གཏོགས། ཇ་བེ་དང་སུ་བུ་ཐའི་གི་དཔའ་གཏམ་ཟེར་ག་ཡོང་བ་མེད། འདི་རྒྱལ་པོས་བཀའ་བཀོད་གནང་གྲུབ་སོང་། ད་ཡིན་ན། ང་སྤུ་གུ་ཟ་འདྲེ་འདིའི་བཀའ་བཀོད་ལ་ཉན་འདོད་མི་འདུག་འདི་ལས་ཁྱེད་རང་དགོངས་ཚུལ་གསུངས་དང་། འདི་ནས་ཐག་རིང་པོ་རང་མེད་པའི་ས་ལ་མཁར་རྙིང་པ་ཅིག་ཡོད་རེད། དེ་སླེབས་ན་ཕར་མ་གཏོགས་ཚུར་གཏོར་ཁག་པོ་ཡིན་ཙང་ངས་རྒྱལ་ཡུམ་ལྷན་རྒྱས་ཕེབས་སྐྱེལ་དང་སྐུ་སྲུང་ཞུ་མཁན་དཔུང་ཁག་ཅིག་བཏང་ཆོག་ཆོག་ཅིག་བཞག་ཡོད་དེ། རྒྱལ་པོ་ཁོང་གིས་ད་ལྟ། ད་ཡོང་ཞུ། ང་མི་ཁོ་མཐོང་འདོད་ཧོར་མི་འདུག་འདི་ལས་ང་ཕར་སྐྱེལ་རོགས་གྱིས། ཁྱེད་ཚོས་གོ་བྱུང་ང་། ཁོང་གིས་ང་ཟ་འདྲེ་རེད་གསུང་གི། ད་ག་རེད། མི་ང་འཇོན་ཐང་ག་གལ་ཆེ་མེད། ད་རེས་ང་ཚོ་དམག་འཁྲུག་གོད་ཆག་ཆེན་པོ་བཟོ་མཁན་དེ་ཡུམ་ཆེན་གྱི་སྤུན་གྲོགས་གོ་རྒྱུ་མཐོང་ན་ཁ་ལས་མིག་ཕྱི་ཙམ་བཏང་མཁན་གྱི་སྤྱང་ཀི་ཟོར་དེ་རེད། དེ་དུས་ངའི་ཁ་ཉན་བྱས་མི་ངན་སྤྱང་ཀི་ཟོར་དེ་འཕྲོག་བཅོམ་བྱས་པའི་རྒྱུ་དང་མི་ཁོ་རང་བསྒྲགས་བྱས་ཇིང་གིར་རྒྱལ་པོར་རྩིས་སྤྲད་པ་ཡིན་ན་ད་ཚོད་དམག་དེ་ཡོང་གི་མ་རེད། ཁོང་གིས་ངའི་ཁ་ལ་མ་ཉན་བྱས་སྤྱང་ཕྲུག་ཁོས་ནོར་སྒམ་གང་བསྐྱལ་ཙང་། ཇག་པ་དེ་གིས་དཔའ་བོ་རེད་སོང་། ཚོང་པ་ཚང་མ་གསང་ཉུལ་རེད་སོང་། ད་ཆ་ཧོར་དམག་སྒོ་རྩར་བཅར་བྱས་རྒྱལ་སྲིད་བཅོམ་འགྲོ་བྱེད་དུས་ཁོང་གིས་གདན་འདྲེན་ཞུས་པའི་བཀའ་བློན་དེ་གིས་ཧོར་དམག་མཐོང་དང་རྐུབ་རྩར་ཤོར་བྱས་བྲོས་འགྲོ་གི་ཡོད་རེད། ད་ཆ་མཁར་གྲོང་རེ་རེ་བྱས་མིའི་ལག་པར་ཤོར་འགྲོ་དུས། ང་ད་ཅི་ག་རེ་ཡོད་རེད། རྒྱལ་པོ་དེ་ག་ཅི་དེ་ཅི་མེད་པར་སྲོག་ལ་ཐུག་ནས་སྡོད་སྐབས། ཇིང་གིར་རྒྱལ་པོའི་དམག་སྤྱི་ཇ་བེ་དང་སུ་བུ་ཐའི་ཡིས་དམག་མི་ཁྲི་ཚོ་གཉིས་སྒོ་རྩར་བཅར་ཡོང་གི་ཡོད་པ་རེད། གྲོང་ཁྱེར་གྱི་མི་སེར་ཚོས་ལྕགས་རི་ལྟེམ་རུ་དང་ཕྱིའི་ས་དོང་གཏིང་རིང་རུ་བཏང་ཚར་དུས་ང་ཚོ་ཚང་མ་བྲོས་ཚར་བ་ཧ་གོ་ན་མི་སེར་ཚོས་ང་ཚོར་ཡིད་ཐང་ཆད་ནས་ཁོང་ཁྲོ་ག་ཚོད་བྱེད་ཀྱི་མ་རེད། ད་བྲོས་འགྲོ། ང་ཚོའི་རྒྱལ་པོ་རིན་པོ་ཆེ་ཁོང་ཧོར་དམག་གིས་མ་ཟིན་པའི་ས་ཆ་ཅིག་ལ་བྲོས་ས་ཡོད་རེད། གལ་སྲིད་གར་འགྲོ་འདིར་འགྲོ་མེད་པར་ཐུག་པ་ཡིན་ན་དེ་དུས་ཚར་གཅོད་དམག་འཁྲུག་ཅིག་རྒྱབ་རན་པ་རེད། ད་དམག་བརྒྱབ་ནས་དཔའ་རྒྱུ་ཅི་མི་འདུག་བསམ་ནས་སྡོད་མཁན་རྒྱལ་པོ་འདིས། ཧོར་དམག་ཐུག་མ་ཐག་དཔུང་ཁག་ཡོངས་རྫོགས་འཐོར་ཏེ་མཚོ་འགྲམ་གྱི་གླིང་ཕྲན་མཐའ་འཁོབ་ཅིག་ཏུ་བྲོས་སོང་བ་རེད། ཐུགས་རྗེས་གཟིགས། དཀོན་མཆོག་གིས་ང་སྐྱོབ་རོགས་གནང་། ཐུགས་རྗེས་གཟིགས།